ཨ་ཕ། ཆུང་དུས་ཨ་ཕས་མཇིང་པ་སྒང་ལ་བཞག་ནས་ཁྲིད་མྱོང་། ཆུང་དུས་ཨ་ཕས་ཐལ་མོ་ཟིམ་ནས་ཁྲོམ་ལ་འགྲོ་མྱོང་། ཆུང་དུས་ཨ་ཕས་པང་པའི་སྒང་ལ་བསྡད་ནས་གཉིད་ཤོར་མྱོང་། ཆུང་དུས་ཨ་ཕའི་གདོང་ལ་བལྟས་ནས་མཚམས་མཚམས་རྫུན་བཤད་མྱོང་། མཚམས་མཚམས་ཨ་ཕས་དགོང་མོ་ཕྱི་པོ་ཡོང་དུས་སྒུག་ནས་བསྡད་མྱོང་། མཚམས་མཚམས་ཨ་ཕས་བཀའ་བཀྱོན་བཏང་དུས་ཉན་ནས་བསྡད་ཡོང་། མཚམས་མཚམས་ཨ་ཕས་ལས་ཀ་ནས་རྔན་པ་འཁྱེར་ནས་ཡོང་མྱོང་། མཚམས་མཚམས་ཨ་ཕས་གད་མོ་བགད་དུས་ང་ཡང་མཉམ་དུ་བགད་མྱོང་། ཨ་ཕས་སེམས་ཀྱི་དཀའ་ངལ་གདོང་ལ་ཤར་དུས་ངས་མཐོང་མྱོང་། ཨ་ཕས་ཁ་ནས་མ་བཤད་གོང་ངས་གང་ཚོར་བ་རྣམས་མངོན་མྱོང་། ཨ་ཕས་ཕྱིའི་དཀའ་ངལ་གང་ཡོད་པ་རྣམས་མ་བཤད་ནའང་ངས་གོ་མྱོང་། ཨ་ཕས་མིག་ནས་མིག་ཆུ་ཁེངས་ཀྱང་མདུན་ནས་གད་མོ་བགད་པ་ངས་མཐོང་མྱོང་། ཕྱིའི་ལས་ཀ་ནས་ཐང་ག་ཚོད་ཆད་ཀྱང་ནང་ལ་ཡོང་དུས་ཐང་ཆད་མེད་པ་རྣམ་འགྱུར་སྟོན་པ་ངས་མཐོང་མྱོང་། ཕྱིའི་བུ་ལོན་དང་ཕྱིའི་རྙོག་དྲ་ག་ཚོད་ཡོད་ཀྱང་ང་ལ་བྱི་རིལ་འཁྱེར་བ་ཡོང་བ་དྲན་པ་བརྗེད་མ་མྱོང་། གོས་གསར་པ་ང་ལ་ཉོས་ནས་སོ་སོ་ལོ་ལྔ་དྲུག་གི་གོས་རྙིང་དེ་གྱོན་པ་ངས་མཐོང་མྱོང་། ཟས་ཞིམ་པ་ང་ལ་སྤྲད་ནས་སོ་སོ་ལྟོགས་ཀྱང་རྒྱགས་པའི་རྣམ་འགྱུར་སྟོན་པ་ངས་མཐོང་མྱོང་། ཐུག་པའི་ཤ་དང་གྲོ་དེ་ངའི་ཕོར་པ་ནང་བླུགས་ནས་སོ་སོ་ཁུ་བ་མ་གཏོགས་ལྷག་མེད་པ་ངས་མཐོང་མྱོང་། ཕ་མ་གཞན་འགྲམ་ལ་ང་ལ་བསྟོད་བསྔགས་བཏང་བ་ངས་ཟུར་ནས་གོ་མྱོང་། སོ་སོའི་དཀའ་སྡུག་དེ་ཟུར་ལ་བཞག་ནས་ང་ཚོའི་དཀའ་ངལ་ཆུང་ཆུང་དེ་མདུན་ལ་འཁྱེར་ཡོང་བ་ངས་མཐོང་མྱོང་། མདུན་ནས་ག་ཚོད་བཤད་ཀྱང་སེམས་ནང་གི་དཀའ་སྡུག་རྣམས་ངས་མཐོང་མྱོང་། ལས་ཀ་ནས་ག་ཚོད་མྱངས་ཡང་ནང་སྒོ་ནས་འཛུལ་དུས་གདོང་འགྱུར་བ་ཕྱིན་པ་ངས་མཐོང་མྱོང་། ལོ་གཞོན་ནས་ལོ་རྒན་བར་གྱི་དུས་དེ་ངའི་ཨ་ཕའི་གདོང་གི་འགྱུར་བ་དེ་ངས་མཐོང་མྱོང་། ལོ་གསར་གཅིག་ཀྱང་མ་ཆད་པ་ཐོག་ལྷམ་གསར་པ་ང་ལ་ཉོས་མྱོང་། ང་ཚོ་ལ་གོས་ལྷམ་གསར་པ་དང་སོ་སོ་ལོ་10་ཕྱིན་པའི་ཕྱུ་པ་དམར་པོ་རྙིང་པ་དེ་གྱོན་པ་ངས་མཐོང་མྱོང་། ལོ་གསར་སྐབས་སུ་སྔ་པོ་ཆུ་ཚོད་3་པར་བཞེངས་ནས་འབྲས་སིལ་དང་ཆང་སྐོལ་བཟོས་པ་ངས་མཐོང་མྱོང་། ང་ཚོ་བདེ་སྐྱིད་ཀྱི་ཆེད་དུ་སྐུ་ལས་ཚད་མེད་བསྐྱོན་པ་ངས་མཐོང་མྱོང་། ཨ་ཕ། ང་ཡི་དྲིན་ཆེན་ཨ་ཕ། ཨོ་ཁེ། ད་དེ་ང་ད་ལྟ་རོ་ཡལ་ཨེན་ཕིལ་གི་ད་ལྟ་ནམ་བར་པི་ལེཊ་ལེན་ག་སླེབས་ཡིན་པ། ད་ནམ་བར་པི་ལེཊ་དེ་རིང་འདུག་ཟེར་ནས་ཐོན་སོང་རོ། དེ་རིང་རང་ང་ཞོགས་ཀས་སྦིར་ལ་སླེབས་ཡིན་རོ། དེ་རིང་རང་འདུག་ཟེར་ཐོན་སོང་། གལ་སྲིད་ད་རྣམ་པ་ཚོ་ནམ་བར་པི་ལེཊ་ག་རེ་ཡིན་པ་འདྲ་བོ་འདུག་རོ། ནམ་བར་པི་ལེཊ་ངས་སིང་ཚ་བོ་ཅིག་ང་རང་ལ་དགོས་ཡས་ཀྱི་ཨང་ཀི་འདི་ཏག་ཏག་འདྲ་བོ་ཅིག་རག་སོང་རོ། ད་འདི་ནམ་བར་ག་འདྲས་རག་གི་ཡོད་མེད་རོ། འདི་ཁྱོད་རང་ཚོ་ཧ་གོ་རོ་ཡ། ཚང་མ་རེ་ཌི་རོ། ནམ་བར་པི་ལེཊ། གཅིག་གཉིས། གསུམ། དེ་སྲིད་དུ་རྣམ་པ་ཚོ། HP53D། ཕྱི་ལོ་1959། 1959 འདི་ང་ཚོ་ནམ་ཡང་དྲན་པ་བརྗེད་ཡོད་མ་རེད་ད་རོ། འདི་སོང་ཙང་ངས་ནམ་བར་པི་ལེཊ་འདི་བདམས་ཡོད་རོ། D1959 རོ། ང་ཚོ་རོ་ཡལ་ཨེན་ཕིལ་རོ། RC དང་ཆ་ཚང་ཅིག་ད་རིང་སླེབས་སོང་། རེད། ནམ་བར་འདི་རེད་ད། ད་དེ་ངས་ཐམ་ནེལ་ལ་ཅིག་བཞག་འོ་ར། འདི་འདྲ་ཞིག་ཡང་ནམ་བར་པི་ལེཊ་སླེབས་སོང་ན་ཞིག་ད་དེ་ང་སྒར་ག་འགྲོ་དགོས་བསམ་སོང་། ཁོ་ཚོ་ཡང་སྒར་གི་མ་རེད། འདི་ཡང་གཞན་པ་སྒར་ག་འགྲོ་དགོས་ཤག་ཨོ་ཁེ། ཨོ་ཁེ། ད་དེ་སྦག་སྦག་ད་དེ་རྒྱ་རེད། ད་དེ་ལ་ནམ་བར་པི་ལེཊ། དེ་ལ་སྒར་གི་རེད། འདི་སྒར་ས་ཀྱི་དེ་ལ་ད་ལ་ང་ཚོ་གི་རཱཇ་སར་བིས་ཡོད། ཡེ་ནི་ཕ་ད་ལྟ་ཅོན་ཏ་ར་འགྲོ་གི་ཡོད། འོ་དེ་ལམ་ཁ་ལ་རེད། ནམ་བར་པི་ལེཊ་ག་རང་ཡིན་ན། ཚ་བོ་རེད་ད། ཕྱི་ལོ་1959ལོ་ལ། འདི་དྲན་པ་བརྗེད་ཡོད་མ་རེད་ད། ང་ཚོ་ག་དུས་ནས་འདི་སོང་ཙང་ངས་ནམ་བར་པི་ལེཊ་དེ་ག་རེད་འགྲོ། འདི་ད་འདི་ད་ངས་ནམ་བར་པི་ལེཊ། 1959 HP53། ད་ཁོ་དེ་ལ་སི་ཊི་ཀར་དང་ཚང་མ་བཟོ་དགོས་རེད་ད། སྦག་སྦག་ལ་ག་རེ་མོ་ཊ་ག་རེ་ཚང་མ་རག་ཡོད་ད་ཁོ། ये स्टिकर भी बनता है ना? ཡང་སི་ཊི་ཀར་དང་ཚང་མ་ཡོད་དེ། སི་ཊི་ཀར་ཀོ་ལི་ཊི་ག་རེ་དགོས་ཚང་མ་བཀོད་དེ་པི་རིན་ཊི་བྱས་ཚ་བོ་ཚ་བོ། ཚ་བོ་སི་ཊི་ཀར་དང་དེ་བ། འདི་ལ་རེད། འདི་ལ་ད་ལྟ་ང་དེ་ནམ་བར་པི་ལེཊ་དེ་ག་ག་ལེན་ཡིན་པ། དེ་ནམ་བར་པི་ལེཊ་དེ་ཡང་ཡུ་ནིག་རེད་ད་རྣམ་པ་ཚོ། ངས་དེ་ནམ་བར་དེ་བདམས་དགོས་ཡས་ཀྱི་རྒྱུ་མཚན་གཙོ་བོ་དེ་རྣམ་པ་ཚོ་ཧ་གོ་གོ་ད་ག་ཅི་བདམས་ནས། ང་ཚོ་སྐྱིད་པོ་རྒྱག་པ་ག་རེ་མོ་ག་རེ་ཡོད་པ་ཡིན་ན་དེ་ཨང་ཀི་དེ་ནམ་ཡང་དྲན་པ་མ་བརྗེད་རོགས་བྱེད་ལ། ཕྱི་ལོ་1959་ལ་རོ། དེ་སོང་ཙང་ངས་ནམ་བར་དེ་ག་རེ་ཡིན་རོ། དེ་ང་མཉམ་དུ་སི་ཊི་ཀར་ཅིག་བཟོ་དགོས་བསམ་སོང་དམ། क्या? कितने? हाँ। तो कितना लेना? 20-25 रुपये या? अच्छा, 20-25। 10 तक हो जाएगा। हाँ। हाँ। ཨོ་ཁེ། ད་ནམ་བར་ག་ཚ་སོང་ཁོ་གི། འདི་དེ་ཅིག་ག་སོ། འདི་ལ་ཅིག་ག་སོ། ད་ཚ་ཚར་ད། ད་དང་ཏིས་ཆར་པ་ཏིས་ཆེ་གོ་ར་འགྲོ་གོ་ར་ཆར་པ་ཏིས་རྒྱག་ཏུ་ཤག་ཨོ་ཁེ། ཨོ་ཁེ། ཚང་མ་ལོ་ལ་ཨ་ནི་འདུག་བྱས་ནས། ནང་ལ་འདུག་སེ་སླེབས་ཡིན་པ། ཨ་ནི་མཉམ་དུ་རྣམ་པ་ཚོ་ལ་དེ་རིང་བརྙན་ཐུང་འདི་གི་ནང་ལོགས་ལ་ཨན་བོག་སི་གཉིས་བྱེད་དགོས་ཀྱི་འདུག་རོ། ཨ་ནི་འདི་ཡང་ད་ལྟ་དེབ་ཆགས་འགྲོ་གི་རེད་རོ། སོང་ཙང་ཨ་ནི་རྣམ་པ་ཚོ་དང་པོ་དེ་ལ་ངེད་ཀྱི་སྦག་སྦག་གི་ནམ་བར་འདི་རོ། ཨང་གྲངས་འདི་ངས་དེ་རིང་འདུག་སེ་བྱས་ནས་བཏོན་རོ། ཨ་ནི་ཨང་གྲངས་འདི་ངས་བཞག་དགོས་ཀྱི་རྒྱུ་མཚན་གཙོ་བོ་འདི་ཕྱི་ལོ་1959་འདི་ང་རང་ཚོའི་གི་ད་ཅིག་གི་ད་ལྟ་བཙན་བྱོལ་ནང་ལོགས་ལ་སླེབས་ཡོད་རེད། སྐྱིད་པོ་རྒྱག་པ་བཙན་བྱོལ་གཞན་དང་མ་འདྲ་བ་ལྷོད་ལྷོད་བྱས་བསྡད་ཡོད་རེད། ཡིན་ན་ཡང་ག་དུས་ཡིན་ན་ཡང་ཕྱི་ལོ་1959་འདི་ཀླད་པའི་ནང་ལོགས་ལ་རྦད་མ་བསུབ་པའི་ཐོག་ནས་འདི་ཉར་བཞག་རོགས་གནང་བྱས་ཀྱི། ད་ང་རང་གི་བཏང་དུས་སྐབས་སུ་ལ་ང་ཚོ་བོད་པ་གི་ནམ་བར་འདི་མཐོང་ཡིན་ན་ཕྱི་ལོ་1950། ང་ཚོ་ད་ལྟ་ཉན་བསྡད་ཡོད་མ་རེད་ད་ལབ་ཡ་ཅོ་འོ་འདི་རེད་རོ། སོང་ཙང་རྣམ་པ་ཚོ། ཨང་གྲངས་དེ་ག་འདྲས་བྱུང་སོང་བ་ལ་ཀོ་མེན་ཊི་བྲིས་དང་རོ། སོང་ཙང་ང་དང་པོ་ང་དེབ་གཉིས་ཅིག་འབྱོར་སོང་། འདི་ཨན་བོག་སིང་བྱེད་ཀྱི་ཡིན་རོ། དེབ་འདི་ག་རེ་ཡིན་པ་ཅིག་རོ། ངས་རྣམ་པ་ཚོ་ལ་སྟོན་དགོས་རོ། དེབ་དང་པོ་འདི་ད་ལྟ་ཕུར་བུ་ཐག་གཅོད་ལགས་ཀྱིས་ལྗགས་རྩོམ་གནང་རྒྱུ་གི་དེབ་དེ་ཆགས་འགྲོ་གི་ཡོད་རེད། ཨ་ནི་རྒན་ལགས་འདྲ་ཆ་བཞག་པ་ཡིན་ན་སྔོན་མ་ད་ལྟ་ཨ་ནི་ང་རང་ཚོ་ད་ལྟ་ང་ཏཱ་ལའི་བླ་མ་མཐོ་སློབ་ལ་ཡིན་དུས་སྐབས་སུ་ལ་ཨ་ནི་རྒན་ལགས་ཀྱིས་ང་ཚོ་ལ་སུམ་རྟགས་ཀྱི་དེ་ཚོ་ཅིག་གི་སློབ་ཚན་ཁྲིད་ཀྱི་ཡོད་རེད། ད་ག་ནང་བཞིན་རྒན་ལགས་ཀྱི་སློབ་ཚན་ཁྲིད་སྟངས་ཅིག་དང་དངོས་གནས་ཆོབ་དང་སྦྲགས་ནས་འཛིན་གྲྭ་ནང་ལོགས་ལ་སླེབས་པ་དང་རྒན་ལགས་ཀྱིས་ལམ་སང་ཅིག་སློབ་ཚན་བསླབ་ཀྱི་བསླབ་ཀྱི་དཀྱིལ་མ་དཀྱིལ་མ་ལ་ཆོབ་བླངས་ནས་ཨ་ནི་སྤུ་གུ་རྦད་ཁོ་ར་སྣང་བ་སྐྱིད་པོ་བཟོ་ཡ་ཅོ། ཨ་ནི་སྦྱང་སྙིང་བྲོ་ཡ་གི་ཅིག་འདུན་པ་བརྗོད་རོགས། འདི་ཤུགས་ཆེ་རུ་སླེབས་ཡ་བརྗོད་རོགས། རྒན་ལགས་དེ་འདྲའི་འདྲ་བོ་ཅིག་ཡོད་རོགས། ཨ་ནི་རྒན་ལགས་ཀྱིས་ད་ལྟའི་ཆ་ལ་དེབ་གསར་པ་ཅིག་བཏོན་གནང་འདུག་རྒན་ལགས་ཀྱིས་སུམ་རྟགས་རིན་ཆེན་མུན་སེལ་ལབ་ཡ་ཞིག་འདུག་རོགས། ཨ་ནི་དེ་ལ་ད་ལྟ་ཨ་ནི་ད་ཅིག་གི་ང་རང་ཚོ་གི་ད་ངེད་ཀྱི་ད་ད་ལྟ་རབ་དང་རིམ་པ་མང་པོ་ཅིག་ལབ་ཀྱི་ཡོད་རོགས། ང་རང་ཚོ་མི་རིགས་འདི་གནས་མ་གནས་འདི་སྐད་ཡིག་རང་ལ་ཐུག་བསྡད་ཡོད་རེད་ད་རོགས། ང་རང་ཚོ་གི་དུག་ལོག་གོན་སྟངས། ང་རང་ཚོ་གི་ཁ་ལག་ཟ་སྟངས་འདི་དུས་ཚོད་དང་དཔག་པའི་འགྱུར་བ་འགྲོ་འགྲོ་གི་རེད་བ། ཅིག་གི་རིག་གཞུང་འདི་ཅིག་དུས་ཚོད་ལ་དཔག་པའི་གཞས་ཡིན་ནའི་རེད། ག་རེ་ཡིན་ནའི་སྲོལ་རྒྱུན་གྱི་རིག་གཞུང་ཟ་ཡ་འཐུང་ཡ་ཚང་མ་འགྱུར་བ་འགྲོ། ཡིན་ནའི་གནས་ཡ་འདི་ག་རེ་གནས་ཀྱི་རེད་ལབ་པ་ཡིན་ན་སྐད་ཡིག་འདི་ད་ག་རང་གནས་དུས་ཡིན་སྐབས་སུ་འདི་ཧང་སང་ཡ་གལ་ཆེན་པོ་ཅིག་རེད་རོ། སོང་ཙང་རྒན་ལགས་ཀྱིས་ད་ལྟ་སུམ་རྟགས་རིན་ཆེན་མུན་སེལ་རོ། འདི་གི་ནང་ལོགས་ལ་ཨ་ནི་དཔེ་གོ་བདེ་བོ་སྦྱང་ལས་སླ་བོ་རོ། ཨ་ནི་རྗེས་འཇུག་བཅུའི་རྗེས་སུ་ལ་དོན་གྱི་སྒྲ་སྦྱོར་གྱི་དཔེར་བརྗོད་དང་། ཨ་ནི་ཅིག་གི་ཕྲད་རང་དབང་ཅན་དང་གཞན་དབང་ཅན་ལ་སོགས་པ། འདིའི་ནང་ལོགས་ལ་ད་ལྟ་ཕྲད་རང་དབང་ཅན་དྲུག་གི་སྦྱོང་ཚན་ཁག་གི་མང་པོ་སྤྲད་ཤག་རོ། ད་ག་ནང་བཞིན་གྱི་དེ་ལ་དྲི་བ་དྲིས་ལན་རོ། དྲི་བ་དྲིས་ལན་ཡང་མཚམས་མཚམས་ང་ཚོས་འདི་ཡོད། ཨ་ནི་ཅིག་གི་དྲ་རྒྱ་གི་ཨིན་ཊར་བིའུ་འདྲ་བོ་དང་དེ་འདྲའི་ཅིག་གི་བྱེད་དགོས་ཡོད་པ་ཡིན་ན་ཨ་ནི་འདི་སྦྱང་ཡ་དཔེ་ཡག་པོ་འདུག་རོ། ཨ་ནི་དཔེར་ན་ཆ་བཞག་ན་རྟགས་འཇུག་ཅེས་པའི་དགོས་དོན་གང་ཡིན་ནམ་ལ་རྟགས་འཇུག་གི་གོ་དོན་དྲི་བ་དྲིས་ལན་རོ། ཨ་ནི་མིང་གཞིའི་སྔོན་རྗེས་གསུམ་གྱི་རྟགས་ཀྱི་དབྱེ་ཚུལ་བྲིས་རོ། འདི་ད་ག་རང་རེད་རོ། ད་འདི་ངེད་ཀྱི་སློབ་གྲྭ་ནང་ལོགས་ལ་ད་སྦྱང་བསྡད་ཡོད་རེད། ད་འདི་དེབ་འདི་སུ་གིས་ཉར་དགོས་འདུག་ལབ་དགོས་པས། ང་རང་ཚོའི་དམིགས་བསལ་གྱི་མཐོ་སློབ་ཁག་ལ་འགྲོ་མཁན་དེ་ཚོ་རོ། ག་ལ་བར་ད་ཁོར་ཡུག་དང་སྦྲགས་བྱས་ནས་རོ། སློབ་གྲྭ་ནས་ང་ཚོ་བོད་ཡིག་འཛིན་གྲྭ་12་བར་དུ་བོད་ཡིག་སྦྱང་དགོས་རེད། དེ་གི་རྗེས་ལ་ཨ་ནི་མཐོ་སློབ་ལ་སླེབས་དུས་སྐབས་སུ་ལ་བོད་ཡིག་གི་ཅིག་ག་ལ་བར་ཁོར་ཡུག་དང་ད་ག་ནང་བཞིན་གྱི་སློབ་གྲྭ་ནང་བཞིན་མེད་དུས་སྐབས་སུ་ལ་མང་ཆེ་བ་ཅིག་སྐྱོན་འདི་དེ་ལ་ཆགས་ཀྱི་འདུག་མཐོ་སློབ་ལ་སླེབས་དུས་སྐབས་སུ་ཨ་ནི་ང་ཚོ་བོད་ཡིག་འདི་ཏིག་སྣང་མེད་འདྲ་བོ་ཤོར་བྱས་ནས་ཨ་ནི་ལོ་མཐོ་སློབ་ལ་ལོ་གསུམ་བཞི་བསྡད་ཚར་བའི་རྗེས་ལ་ཨ་ནི་སྤུ་གུ་འདི་སྙན་ཞུ་ཞིག་བྲིས་ལབ་ན་ད་ཁོ་བསམ་བློ་བརྒྱ་བཏང་གི་རེད་བ། འདི་ག་བ་ལ་ཆགས་ཡོད་ལ་མཐོ་སློབ་ཀྱི་དུས་ཚོད་ལ་ཆགས་ཡོད། འདི་སོང་ཙང་དམིགས་བསལ་གྱི་མཐོ་སློབ་ནང་ལ་ཡོད་མཁན་དེ་ཚོ་དེབ་འདི་ཅིག་གི་ག་ལ་བར་མཚམས་མཚམས་དུས་ཚོད་བྱུང་དུས་སྐབས་སུ་ཡར་མར་ལོས་ལོས་བྱེད། ཀླད་པའི་ནང་ལོགས་ལ་ཉར་ཉར་བྱེད་རོ། འདི་ཚོ་ནང་ལོགས་ལ་དུས་གསུམ་གྱི་བྱེ་བྲག་རེའུ་མིག་ཆ་ཚང་ཅིག་འདུག་རོ། ཨ་ནི་དཔེར་ན་ཆ་བཞག་པ་ཡིན་ན། རྐང་ལག་སོགས། བསྐུམ། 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 མ་འོངས་པ་ལ། བའོ་ས་ཀ་བཏགས་སྐ་ཞབས་ཀྱུ་བསྐུ་མ་བསྐུམ། ད་ལྟ་བ་ལ་ས་ཀ་བཏགས་སྐ་ཞབས་ཀྱུ་སྐུ་མ་སྐུམ། ཨ་ནི་དུས་འདས་པ་ལ་བའོ་ས་ཀ་བཏགས་སྐ་ཞབས་ཀྱུ་སྐུ་མ་ས་བསྐུམས། ཨ་ནི་སྐུལ་ཚིག་ལ་ཨོ་རོར་སྐུལ་ཚིག་ལ། ས་ཀ་བཏགས་སྐ་ཞབས་ཀྱུ་སྐུ་མ་ས་བསྐུམས། རོ། འོ་དེ་འདྲའི་ནང་བཞིན་ད་འདི་དང་འདི་ནང་བཞིན་གྱི་རྣམ་པ་ཚོ་འདིའི་ནང་ལོགས་ལ་ཁོང་ཚོ་གི་སྦྱོང་ཚན་ཡིན་ན་རེད། ད་ག་ནང་བཞིན་གྱི་ཅིག་ང་རང་ཚོའི་གི་བོད་ཡིག་གི་རྨང་གཞི་གི་ཅིག་སྦྱོང་དེབ་འདྲ་བོ་ཅིག་རྒན་ལགས་ཀྱི་སུམ་རྟགས་ཀྱི་རིན་ཆེན་མུན་སེལ་སུམ་རྟགས་ཀྱི་སྦྱང་ས་ཡིན་ན་རེད། འདིའི་ནང་ལོགས་ལ་ལྟ་ས་རྒན་ལགས་ཀྱི་དེབ་ཅིག་བཏོན་ཤག་རོ། ཨ་ནི་རྣམ་པ་ཚོ་གཟིགས་མཁན་ཡོད་པ་ཡིན་ན་དེ་ལ་ཨ་ནི་འབྲེལ་བ་བྱེད་ནས་འགྲིག་གི་རེད། ཨ་ནི་རྒན་ལགས་ཀྱི་དེ་པར་དང་དེ་ཆ་ཚང་ཞིག་དེ་ཡོད་ད། དོ། རྒན་ལགས་རྒན་ཕུར་བུ་ཐག་ཆོད་རེད། ཁྲེན་མིང་། སྐྱེས་ཡུལ་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་གཞིས་ཆགས་རེད་ཤག་རོ། ཀེམ་ལྔ་པ་རེད་ཤག་ཆུང་དུས་ནས་འཛིན་རིམ་བཞི་པའི་བར་གཞིས་ཆགས་སློབ་གྲྭར་སྦྱངས། བར་དུ་འཛིན་གྲྭ་བཞི་པ་ནས་10་པ་བར་རྡ་སྟེང་སློབ་གྲྭ་ལ་འདུག་སེ་ཕྱིན་ཤག་རྗེས་སུ་ཕྱི་ལོ་1984་ནས་ལོ་དགུའི་རིང་ཝཱ་ར་ཎ་ཆེས་མཐོའི་གཙུག་ལག་ཁང་ཝཱ་ར་ཎ་སི་ལ་འདིར་ཕྱིན་ཤག་དེ་ནས་འདུག་སེ་ནས་རབ་དང་རིམ་པ་རྒན་ལགས་ཀྱི་ཞབས་ཕྱི་ཞུས་བྱས་ནས་རོ། འདི་རེད། ཨ་ནི་སྒང་ལ་དྲི་བ་དྲིས་ལན་ཡོད་པ་བྱས། དྲི་བ་དྲིས་ལན་འདི་ཚོ་དཔེ་སྟབས་བདེ་བོ་བྱས། ཨ་ནི་མཐའ་མ་འདི་ལ་ཨ་ནི་ལན་ཚང་མ་དེ་ལ་ཡོད་རྒྱུ། རྒན་ལགས་ཀྱིས་ཧང་སང་ཡང་བཟོས་ཤག་རོ། ཨ་ནི་རྒན་ལགས་ཅིག་གི་ག་ལ་གོ་རེད། མུ་མཐུད་ནས་ཡག་པོ་འགྲོ་བའི་སྨོན་ལམ་ཡོད་རོ། དེ་དང་དེ་ནང་བཞིན་ཤུགས་རྒྱག་རོགས་གནང་ལབ་ཞུ་ཡིན་རོ། ད་དེབ་གཞན་པ་ཅིག་ཡོད་རོ། དེ་ཡི་རྣམ་པ་ཚོ་གི་སྐུ་མདུན་དུ་ཁ་ཕྱེ་གི་ཡིན། ཨོ་འདི་ཡང་འདི་རེད་ཤག་ད། ཝའོ། འདི་ཡང་འདི་རེད་ཤག་སྤུ་གུ་ཆུང་ཆུང་གི་སྒྲུང་དེབ། སྒྲུང་དེབ་དེ་ཡང་བོད་ཡིག་དང་ཨིན་ཇི་གཉིས་ཀ་ཡོད་རྒྱུ་གི་སྒྲུང་དེབ་ཅིག་རེད་ཤག་རོ། ང་ལ་སྒྲུང་དེབ་གཉིས་འབྱོར་སོང་དེ་རོ། ཨ་ནི་དེ་ལ་ལོ་སྤྲད་དོ། དེ་ལོ་2་ནས་8་བར་དུ་རེད་ཤག་རོ། འདི་དཔེར་ན་འདི་ཅིག་ཆ་ངས་བལྟ་དགོས་རོ། འདི། དོ། འདི་གི་ནང་ལོགས་ལ། འདི་རང་ཨིན་ཇི་རང་རེད་ཤག་འདི་ཚང་མ། Leo Heller's Journey to Bravery། འདི་རང་ཨིན་ཇི་ཐོག་ནས་རེད་ཤག་ཚང་མ། འདི་ནང་ལོགས་པར་དང་སྦྲགས་ནས་སྒྲུང་ཡོད། ཚིག་གོ་བདེ་གོ་སླ་བོ་རོ། ཚིག་གོ་སླ་བོ་རེད་ཤག་རོ། འདི་ང་ཚོ་གི་རྩོམ་གནང་མཁན་འདི་ཨ་ནི་ད་ལྟ་བོད་པ་རང་ཆགས་འགྲོ་གི་རེད་རོ། ཨ་ནི་ད་ལྟ་འདི་ About Author ལས་དོ། ཨོ་ཐོར་སྐོར་ལ་ཁྱུག་ཅིག་ཞུས་པ་ཡིན་ན། བསྟན་འཛིན་དབྱངས་སྒྲོན་རེད། In Swiss based and he's always been storyteller at heart from young age. She delighted to spinning tales from friends and family, her vivid imagination bringing characters and words and life through words alone. While mother did my wings golden bright, while I take my very first flights. Power of storytelling, nature, empathy, courage and self-discovery and young minds. ཨ་ནི་ཁོ་རང་ཚོ་གི་ད་ལྟ་ཨིན་སི་ཊ་གྷ་རམ་འདི་ Blissful Tenzin རོ། འདི་ About the Author རྩོམ་སྒྲིག་དེབ་འདི་གི་རྩོམ་སྒྲིག་བྱས་གནང་མཁན་ཁོ་རང་མོ་རང་ཆགས་བསྡད་ཤག་རོ། དེབ་འདི་ཅིག་གོ་བདེ་བོ་བྱས་སྤུ་གུ་ཆུང་ཆུང་ལ་ཡང་ཨིན་ཇིའི་ཐོག་ནས་ཡར་རྒྱས་བཏང་དགོས་ན་དེ་རེད་ཤག་རོ། འདི་དང་མཉམ་དུ་ལ་ཨ་ནི་ཨིན་ཇི་དང་བོད་ཡིག་གཉིས་ཀའི་གི་ཡོད་སྐྱོ་གི་ཡང་དེབ་ཅིག་འདུག་རོ། ཨ་ནི་སྒང་དེ་ལ་ཨིན་ཇི་སྤྲད་ཤག་བར་ལ་བོད་ཡིག་ཐོག་ནས་རོ། དཔེར་ན་ངེད་ཀྱིས་དེ་ས་མ་རི་དེ་དོ། ཁྱུག་ཅིག་ཀློག་པ་ཡིན་ན། In a hidden forest, a young bird dreams of the golden wings. Falling, falling, she wonders if she will ever fly. A wise owl whispers secret, and parents share magical feathers. What truly makes wings turn to gold? རོ། The littlest bird's journey holds an unexpected answer. Will she discover the mystery before it's too late to soar? རོ། ད་བོད་སྐད་དུ་ཞུ་བ་ཡིན་ན། ནགས་ཚལ་སྟུག་པོ་ཞིག་གི་ནང་དུ། བྱིའུ་ཕྲུག་ཆུང་ཆུང་ཞིག་གིས་གསེར་མདོག་ཅན་གྱི་གཤོག་པའི་རྨི་ལམ་མཐོང་། ཡང་ནས་ཡང་དུ་འགྱེལ་ཞིང་ལྷུང་ཞིང་། མོས་རང་ཉིད་ནམ་ཞིག་འཕུར་ཐུབ་མིན་ལ་དོགས་པ་སྐྱེས། ཤེས་རབ་ཅན་གྱི་འུག་པ་ཞིག་གིས་གསང་བའི་གཏམ་རྣམས་ཤུབ་བུར་སྨྲས་ཤིང་། ཕ་མ་གཉིས་ཀྱིས་ངོ་མཚར་ཅན་གྱི་བྲོ་ནས་སྤྲད། གང་གི་གཤོག་པ་རྣམས་གསེར་མདོག་ཅན་དུ་གྱུར་བ་ཡིན་ནམ། བྱིའུ་ཕྲུག་ཆུང་ཆུང་གི་འགྲུལ་བཞུད་ཀྱི་རྣམ་པ་ཚོར་ཡ་མཚན་པའི་ལན་ཞིག་སྤྲོད་རྒྱུ་ཡིན། མོའི་ནམ་མཁར་འཕུར་བའི་དུས་ཚོད་མ་ཡོལ་གོང་གསང་བ་དེ་རྙེད་ཐུབ་བམ། རེད་བ། ད་འདི་དཔེ་སྙིང་རྗེ་མོ་འདུག་ར། ཨ་ནི་བྱིའུ་ཆུང་ཆུང་ཅིག་གི་སྐོར་ལ་རེད་ཤག་ཨ་ནི་མོ་རང་ག་དུས་འཕུར་ཐུབ་ཀྱི་ཡོད་མེད་རེད་བ། འདི་གི་ནང་ལོགས་ལ་ཨ་ནི་འུག་པ་སླེབས་བྱས་ནས་ཨ་ནི་གསང་བའི་གི་སྐད་ཆ་བཤད་རྒྱུ། ད་འདི་རྣམ་པ་ཚོ་ད་སྒྲུང་འདི་གཟིགས་ཀྱི་གཟིགས་ཀྱི་བྱེད་ད་རོ། ཡང་འདི་རྣམ་པ་ཚོ་གི་ད་ལྟ་འདི་ད་ལྟ་དྲ་རྒྱ་ནང་ལོགས་ལ་ཨེ་མ་ཛོན་ནང་ལོགས་ལ་རག་གི་རེད་རོ། རྣམ་པ་ཚོ་གཟིགས་པ་ཡིན་ན་ངས་དེ་བཞག་དགོས་རོ། དེབ་ཀྱི་མིང་དང་འདི་ཆ་ཚང་ཞིག Printed in Poland by Amazon Fulfillment རོ། ཨེ་མ་ཛོན་ནང་ལོགས་ལ་རག་གི་རེད་རོ། འདི་གཟིགས་དང་རོ། བོད་ཡིག་དང་དབྱིན་ཇི་གཉིས་ཀ་ཡོད་རྒྱུ། ཨ་ནི་ཤོག་གུ་འདི་ཚོ་ཡག་ཐག་ཆོད་ཅིག་འདུག་ཨ་ནི་རི་མོ་འདི་ཚོ་དཔེ་སྙིང་རྗེ་མོ་འདུག་རོ། འོ་འདི་རེད་ཤག་སོ་སོ་སྤུ་གུ་ལ་ཨ་ནི་ཅིག་ང་རང་ཚོས་ཀྱི་རྔན་པ་ཟ་ཡ་བཏུང་ཡ་གཅིག་པོ་མ་ཡིན་པར་རོ། མཚམས་མཚམས་དེ་འདྲའི་རིགས་རྔན་པ་སྤུ་གུ་ལ་རྔན་པ་སྤྲད་ཐུབ་པ་ཡིན་ན་ཅིག་མི་ཚེ་གང་ཚང་ཅིག་བསྡད་ཐུབ་ཡས་ཀྱི་ཨ་ནི་ཅིག་དྲན་ཤེས་མ་སོང་ནས་ཅིག་ཆགས་ཀྱི་རེད་བསམ་གྱི་འདུག་རོ། འོ་འདི་རེད། ཨ་ནི་ད་ལྟ་དེབ་འདི་འདི་ཉིད་ད་ལྟ་ང་ཚོ་གི་ཨེ་མ་ཛོན་དྲ་རྒྱའི་ནང་ལོགས་ལ་རག་གི་རེད་རོ། ངས་འདི་ལིང་དེ་བཞག་བཞག་གོ་རོ། ལགས་སོ། ཨ་ནི་དམིགས་བསལ་གྱི་གསར་པ་དེ་འདྲ་གས་ལབ་ཡ་མེད་རོ། ད་འདི་གི་རྗེས་ལ་ད་བརྙན་ཐུང་རྣམ་པ་ཚོ་ཅིག་གི་རབ་དང་རིམ་པ་བརྙན་ཐུང་ཡག་པོ་དེ་འདྲ་སླེབས་ཡོད་རོ། ཨ་ནི་ག་ལེ་ག་ལེ་འདུག་བྱས་ནས་སྟོན་གྱི་ཡིན་རོ། ལགས་སོ། ཨ་ནི་མཐའ་མ་དེ་ལ་ང་རང་ཚོ་ཚེ་འདི་ཕྱི་གཉིས་ཀྱི་སྐྱབས་གནས་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་བསྐལ་བརྒྱའི་བར་དུ་བརྟན་ཐུབ་པ་དང་། ཨ་ནི་བོད་ཀྱི་བདེན་མཐའ་མགྱོགས་ནས་མྱུར་དུ་གསལ་དོན་ངས་འཚམས་འདྲིའི་བཀྲ་ཤིས་སྨོན་འདུན་ཞུ་གི་ཡོད། ཨ་ནི་ཕལ་ཆེར་འདི་བརྙན་ཐུང་འདི་ཐོན་ཚར་དུས་ཐོན་ཚར་རྗེས་ལ་འཁྲུངས་སྐར་ཕལ་ཆེར་ཚར་ཚར་བ་ཡིན་གྱི་རེད་རོ། ཨ་ནི་ཅིག་གི་རྣམ་པ་ཚོ་ད་འཁྲུངས་སྐར་འདི་དུས་རྒྱུན་དུ་སྐྱབས་མགོན་རིན་པོ་ཆེ་གིས་གསུངས་བསྡད་ཀྱི་ཡོད་རེད་རོ། ཅིག་གི་ཁོང་རིགས་ལ་ཨ་ནི་རྔན་པ་ལབ་ནས་མི་འདུག་གསོལ་རས་འཁྲུངས་སྐར་གྱི་རྔན་པ་ཡག་ཤོས་འདི་ནམ་ཞག་རྒྱུན་དུ་ཨ་ནི་ཁྱོད་རང་ལ་མི་ལ་རོགས་པ་བྱེད་ཐུབ་ཡ་དང་། ནམ་ཞག་རྒྱུན་དུ་ཨ་ནི་ཅིག་གི་སེམས་པ་བཟང་པོ་བྱེད་ཡ་དང་རོ། ཨ་ནི་བླ་མའི་བཀའ་འདི་ད་ག་རང་ཆགས་འགྲོ་གི་རེད། འདི་སོང་ཙང་ང་ཚོ་གི་དུས་རྒྱུན་སོ་སོ་གི་འཚོ་བའི་ནང་ལོགས་ལ་འདི་ཚོ་ལག་བསྟར་བྱེད་དགོས་རེད་རོ། ཨ་ནི་དམིགས་བསལ་གྱི་ང་རང་ཚོ་གི་བོད་པའི་སྐད་ཡིག་ལ་རོ་དོ་སྣང་བྱེད་ཡ་དང་། བོད་པའི་སྐད་ཡིག་ལ་ཤུགས་རྒྱག་ཡ་ཅིག་ཡོད། འདི་ཅིག་བྱེད་ཐུབ་པ་ཡིན་ན་ཨ་ནི་དངོས་གནས་ཁྱོད་རང་གི་ད་ལྟ་གོ་སྟོན་གྱི་འཁྲུངས་སྐར་གྱི་རྔན་པ་ཡག་ཤོས་འདི་ད་ག་རང་རེད་བསམ་གྱི་འདུག་རོ། སོང་ཙང་ད་ག་རང་ཞུ་ཡ་ཡིན། ལགས་སོ། ཨ་ནི་རྗེས་མའི་བརྙན་ཐུང་ནང་མཇལ་ཡོང་། བཀྲ་ཤིས་བདེ་ལེགས། བོད་རྒྱལ་ལོ།